ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ཡང་དེ་རིང་བརྙན་ཐུང་ཅིག་འགོ་ནས་བཟོ་དགོས་བྱུང་སོང་བ། ད་དེ་ཡང་ད་ལྟ་བརྙན་ཐུང་འདི་འགོ་ནས་བཟོ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་དེ་རིང་ད་ལྟ་གཟའ་ལྷག་པ་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་དེ་རིང་ཏིག་ཙམ་ད་ག་ད་གནས་ཚུལ་ཛ་དྲག་པོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་གནས་ཚུལ་ཛ་དྲག་པོ་དེ་སྐོར་ལ་བརྙན་ཐུང་འདྲ་ཅིག་མ་བཟོས་བཞག་པ་ན་ཨ་ནི་ཡང་ཁོ་ཏིག་ཙམ་ཏག་ཏག་ཅིག་བསྡད་ཀྱི་མེད་པ་བཟོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ཡང་འགོ་ནས་དེ་ལས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་རིང་བརྙན་ཐུང་ཅིག་ངས་བཟོས་ཡིན་རོ་བ། ད་དེ་ཡང་དེ་རིང་ད་ལྟ་གཟའ་ལྷག་པ་གི་ཉིན་འདི་ལ་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་གནས་ཚུལ་ཛ་དྲག་པོ་ཅིག་ག་རེ་སླེབས་ལབ་ན། ད་འདི་ད་ལྟ་དེ་རིང་གཟའ་ལྷག་པ་གི་ཞོགས་པ་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཨ་ནི་དེ་རིང་ལྐོག་གསོད་བཏང་ཡས་དེ་རིང་གང་ལྟར་ད་གནས་ཚུལ་ཅིག་བྱུང་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་ལྐོག་གསོད་བཏང་ཡས་གནས་ཚུལ་དེ་ཡང་ད་ག་སེ་རྦད་དེ་ཐེབས་ཐེབས་དེར་མ་ཡིན་པ་ཏིག་གང་ལྟར་ཛ་དྲག་པོ་རེད་བ། ཨ་ནི་ལྐོག་གསོད་བཏང་ཡས་འཆར་གཞི་བཏིང་སྟངས་ད་ཏིག་གང་ལྟར་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་བཏིང་ཡས་རེད་བ། ད་དེ་ཡང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ལྐོག་གསོད་བཏང་ཡས་ད་གང་ལྟར་དེ་གང་ལྟར་ཕའི་ཐབས་ཤེས་སུ་རེམ་དེ་འཆར་གཞི་འདྲ་བོ་དེ་གང་འདྲ་བཏིང་ལབ་ན། ཨ་ནི་ད་དེ་དེ་ལྟར་ང་ཚོ་ར་ཤི་ཡའི་ནང་ཡོད་རྒྱུ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་དེ་ལྟར་ཁྲེ་མིན་ལབ་མཁན་འདུག་བ། ཡང་མ་དེ་ལྟར་ད་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་ག་རེ་གཞུང་གི་དེ་རིགས་ཀྱི་ད་ལས་ཤག་གལ་ཆེ་བོ། ཨ་ནི་དཔེར་ན་ང་ཚོ་ཨ་རི་འདྲ་བོ་ཆ་བཞག་ན་ད་ཕོ་བྲང་དཀར་པོ་ཆགས་དེ་རེད། ད་ཝའིཊ་ཧའུ་སི་ཆགས་དེ་རེད་བ། འོ་དེ་འདྲ་བོ་དེ་ལ་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་དེ་འདྲའི་མི་མེད་གནམ་གྲུ་གཉིས་ཀྱི་ངོས་ནས་ཨ་ནི་ད་གང་ལྟར་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་མི་མེད་གནམ་གྲུ་གཉིས་དེ་ཡང་གང་ལྟར་ད་ཕའི་ད་ར་ཤི་ཡའི་དེ་རིགས་ཀྱི་ད་གཞུང་གི་ལས་ཤག་གལ་ཆེ་བོ་དང་གང་ལྟར་པུ་ཏིན་བསྡད་ས་ཡོད་རེད་བ། འོ་དེ་ཚོ་གི་ནང་ལ་གང་ལྟར་དེ་གང་ལྟར་དེ་གཏོར་སྐྱོན་བཏང་ཡོད་དེ་རིགས་ཀྱི་ཐབས་ཤེས་བྱས་ཤག་ལབ་རེད་བ། ད་ཡིན་ན་དེ་གི་མི་མེད་གནམ་གྲུ་གཉིས་དེ་ཨ་ནི་ད་གང་ལྟར་ར་ཤི་ཡའི་དེ་རིགས་ད་ང་ཚོ་བདེ་སྲུང་ལས་ཁུངས་ལ་ཡང་ལབ་དགོས་རེད། ཡང་ད་ལྟ་ར་ཤི་ཡའི་གང་ལྟར་དམག་མི་གི་ངོས་ནས་ཨ་ནི་དེ་གི་གང་ལྟར་མི་མེད་གནམ་གྲུ་གཉིས་དེ་གང་ལྟར་བར་སྣང་ལ་གཏོར་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་ཚོ་གི་ད་གསལ་བསྒྲགས་བཟོ་འདྲ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲའི་གི་གནས་ཚུལ་ཛ་དྲག་པོ་སླེབས་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་བྱེད་མཁན་དེ་ཡང་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱིས་བྱས་པ་རེད་ལབ་མཁན་དེ་འདྲའི་གི་ད་གང་ལྟར་ཁོ་ཚོ་གི་ག་ལོ་ད་དེ་འདྲའི་གི་འགྲེལ་བཤད་བཟོ་འདྲ་རྒྱག་ག་ཡིན་ན་ཡང་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་དེ་ལ་གཞིགས་པའི་གང་ལྟར་ཁས་ལེན་ཞེད་སྣང་ཚ་བོ་ཞིག་སློག་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་ཚོ་གི་གསལ་བསྒྲགས་བཟོ་འདྲ་ཅིག་བྱས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ག་ད་དེ་རིང་ད་ལྟ་གཟའ་ལྷག་པ་ཞོགས་པའི་ཉིན་དེ་ལ་ཨ་ནི་ཕ་གི་ད་ལ་དེ་རིང་མི་མེད་གནམ་གྲུ་བཏང་བྱས་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ག་ད་ཕི་ད་ལྟ་དེ་ཁོ་ཡི་ད་ལྟ་ལས་ཤག་ནང་ལ་མེད་ལབ་རེད། དེ་ལས་ལྡོག་སྟེ་ཨ་ནི་ཁོ་རང་ཏིས་ཁོ་རང་གི་དེར་ཁང་པ་གཞན་མ་འགྲོ་རེད་ཡང་བསྡད་ས་གཞན་མ་ཞིག་ན་ག་ད་དེ་འདྲའི་ལས་ཀ་དང་རྐྱེན་བྱས་ཨ་ནི་ག་ད་འགྲོ་རེད་མདོག་མདོག་དེ་འདྲའི་ག་ད་ད་ར་ཤི་ཡའི་ངོས་ནས་འགྲེལ་བཤད་བཟོ་འདྲ་ཞིག་ག་ད་ཅིག་བརྒྱབ་བསྡད་འདུག་བ། ཨ་ནི་དེ་གི་འགྲེལ་བཤད་མཉམ་དུ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲའི་གི་རྨས་སྐྱོན་བཟོ་འདྲ་ད་ག་ད་དཀའ་ངལ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་པུ་ཏིན་དེ་ནམ་རྒྱུན་ནས་ད་རུང་ནས་གང་ལྟར་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད་མདོག་མདོག་དེ་འདྲའི་གང་ལྟར་ཁོང་ཚོ་གི་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་པུ་ཏིན་ལྐོག་གསོད་བཏང་མཁན་དེ་ད་ལྟ་ད་ཡུཀ་རེན་ཡིན་ནའང་རེད། ཡང་མ་ན་ཡུཀ་རེན་མ་ཡིན་པ་ཡང་དེ་ཚོགས་པ་རོ་གཞན་མ་གང་ལྟར་སུ་ཡིན་ན་མ་ན་གང་ལྟར་དེ་གི་ལྐོག་གསོད་བཏང་སྟངས་ཀྱི་ད་དེ་ཛ་དྲག་པོ་ཞེ་པོ་ཞིག་འདུག་བ། ད་ཛ་དྲག་པོ་ག་ལབ་ན་ཨ་ནི་ད་དཔེ་གང་ལྟར་དེ་འདྲའི་ད་ར་ཤི་ཡའི་གཞུང་གི་ལས་ཤག་གལ་ཆེ་ཆེ་ཨ་ནི་ད་པུ་ཏིན་བསྡད་ས་གི་ཁང་པ་ནང་ལ་དེ་འདྲའི་གི་ད་མེ་ཤུགས་ག་ལ་ད་ང་ཚོ་མི་མེད་གནམ་གྲུ་བཏང་སྐབས་སུ་ཨ་ནི་དེའི་དཔེ་དེ་འཆར་གཞི་ཞེད་སྣང་ཞེ་པོ་ཞེ་པོ་བཏིང་རོ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ར་ཤི་ཡ་ཕར་བཞག་ཆོག་ད་ལྟ་དཔེར་ན་ང་ཚོ་ཨ་རི་གི་དེ་འདྲའི་ཕོ་བྲང་དཀར་པོ་དེ་ད་བའི་ཌེན་བསྡད་ས་དེ་ལ་དེ་འདྲའི་གི་གཏོར་སྐྱོན་བཏང་བཏང་དེ་འདྲའི་གི་བའི་ཌེན་བསད་ག་དེ་འདྲའི་གི་ཐབས་ཤེས་བཏང་ན་ཨ་ནི་ཨ་རི་གི་ལས་སླ་ག་པར་བཞག་གི་རེད་བ། འོ་དེ་འདྲ་བོ་གི་ག་ད་ད་ལྟའི་ཆ་ལ་ད་དེ་འདྲའི་གི་གནས་ཚུལ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་ད་ད་ལྟ་ར་ཤི་ཡ་གི་ནི་ད་ད་དེ་གང་ལྟར་ཡུཀ་རེན་རེད་གང་ལྟར་ཐག་གཅོད་རང་བྱེད་ཀྱི་ཡོད་དེ། ཡིན་ན་ཡུཀ་རེན་གཞུང་གི་ནི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ང་ཚོ་རྩ་བ་ཉིད་ནས་མེད། དེ་འདྲའི་གི་ལས་ཀ་ཅིག་ང་ཚོ་རྩ་བ་ཉིད་ནས་བྱས་མེད། དེ་འདྲའི་གང་ལྟར་ད་ཡུཀ་རེན་གྱི་ནས་གང་ལྟར་ད་ཡ་ལན་བཟོ་འདྲ་སྤྲད་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་སུ་ཡིན་ནའང་མེད་ན་ཡང་དེ་རྦད་དེ་ཡུཀ་རེན་རེད་ལབ་ཡས་གང་ལ་ཡང་དེ་འདྲའི་གི་ད་ལྟ་གནས་ཚུལ་གསལ་བོ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཁ་ཤས་ག་རེ་བཤད་ལབ་ན་ཨ་ནི་དེ་ཡུཀ་རེན་ཡང་ཡིན་སྲིད་ཀྱི་རེད། ཡང་མ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་པུ་ཏིན་ལ་ག་ལོ་ད་དེ་མ་དགའ་བ་བྱེད་མཁན་ཚོ་ཡིན་སྲིད་ཀྱི་ལབ་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡའི་ནང་ལ་གང་ལྟར་པུ་ཏིན་ལ་མ་དགའ་བ་བྱེད་མཁན་མི་དཔེ་མང་པོ་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ཁོང་ཚོ་ཚང་མ་གང་ལྟར་ད་རྦད་དེ་ཨན་ཌར་གྷ་རའུན་ཌི་ལབ་ར་དེ་འདྲ་གི་ད་ང་ཚོ་ས་འོག་ལ་ག་ད་ཡིབ་དེ་དེ་འདྲ་བསྡད་བྱས་ཨ་ནི་ཁོང་ཚོས་ག་ད་འཆར་གཞི་བཏིང་བྱས་ཨ་ནི་གང་ལྟར་ཕེ་པུ་ཏིན་གང་ལྟར་ད་བསད་ཀྱི་ཐབས་ཤེས་ཡང་བྱས་སྲིད་ཡ་ལ་ནི་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་གནས་ཚུལ་དེ་འདྲ་ག་ད་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་ད་ལྟ་གཟའ་ལྷག་པ་གི་ཞོགས་པ་ལ་ཨ་ནི་དེ་འདྲ་གི་གནས་ཚུལ་ཛ་དྲག་པོ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ང་ཚོ་བརྙན་ཐུང་ཚོ་ནང་མཐོང་བ་ཡར་ད་ལྟ་ད་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་ཁྲེ་མི་ལིན་གི་དེ་འདྲ་གི་ཐོག་ཁ་ཚོ་ནང་ལ་རྦད་དེ་མེ་བཟོ་འདྲ་འབར་ཡས་དེ་འདྲ་ག་ད་ད་བརྙན་ཐུང་ཚང་མ་མཐོང་ཡ་ད་སྤྱིར་བཏང་དུ་ང་ཚོ་གསར་ཁང་ཚང་མ་ར་ག་ད་ཅིག་མཐོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་དེ་ཡུཀ་རེན་ཡིན་ནའང་རེད། ཡང་མ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་པུ་ཏིན་ལ་མ་དགའ་བ་སུ་ཡིན་ན་ག་ད་ཁོང་ཚོ་ངོས་ནས་ད་ད་ལྟའི་ཆ་ལ་གོམ་པ་དེ་དཔེ་ཞེད་སྣང་ཚ་བོ་ཅིག་ག་ད་དཔེ་ཡོང་གི་ཡོད་རེད་བ། ཨ་ནི་འདི་གོམ་པ་ཞེད་སྣང་ཚ་བོ་དེ་སྤེལ་བ་ནང་ལྟར་གྱི་100%ད་ར་ཤི་ཡའི་ངོས་ནས་ག་ད་ད་དེ་ལ་གཞིགས་པའི་ཁོ་ཚོ་གི་ཡ་ལན་ཞེད་སྣང་ཚ་བོ་ཞིག་ག་ད་100%ཅིག་ག་ད་སྤྲད་ཡོད་བསམ་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ག་ད་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་གནས་ཚུལ་དབྱེ་ཞིབ་པ་དུ་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་ནང་ལ་ཡིན་ནའང་རེད། ཡང་མ་ད་ལྟ་ང་ཚོ་ཁ་སང་དུ་ག་ད་གང་ཅིའི་ཐད་ནས་ག་ད་ད་ ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་བདེ་སྲུང་དཔེ་གང་ལྟར་དམ་པོ་ཞེ་པོ་ཡོད་ལ། ད་དེ་བདེ་སྲུང་དམ་པོ་ག་ལབ་ན་ཨ་ནི་ད་གང་ལྟར་ད་དེའི་ཆ་ལ་གང་ལྟར་ད་དེ་རིང་དེ་ད་དེ་བྱུང་ངེས་ད་དེ་རིང་དེ་ད་ཞོགས་ཀ་བྱུང་ཡོད་རེད་བ། ཡིན་ན་དེ་དེ་རིང་བྱུང་ཡིན་ན་མིན་ན་གང་ལྟར་དེ་འདྲ་ཅིག་ཡོང་བའི་དེ་འདྲའི་གང་ལྟར་ཉེན་ཁ་ཞེ་པོ་ཅིག་ཁ་སང་སྔོན་མ་ནས་གང་ལྟར་དེ་འདྲ་གི་ད་ཞེད་སྣང་ཅིག་ཡོད་ལ་བ། འོ་དེ་ཡོད་པ་ལ་བརྟེན་བྱས་གང་ལྟར་ད་ཕར་དེ་འདྲ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡིན་ནའང་རེད། ཡང་མིན་དེ་ད་ད་པུ་ཏིན་དེ་ས་ཚོ་ནང་ལ་བདེ་སྲུང་ཞེ་པོ་ཅིག་གང་ལྟར་དམ་པོ་ཡོད་ལབ་མཁན་དེ་འདྲའི་གང་ལྟར་ཁོང་ཚོ་གི་འགྲེལ་བཤད་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་གི་གང་ལྟར་བདེ་སྲུང་དམ་པོ་ཡིན་ན་གང་ལྟར་ད་དེའི་ཆ་ལ་གང་ལྟར་ཕར་དེ་འདྲའི་གི་གནས་ཚུལ་གང་ལྟར་ཞེད་སྣང་ཚ་པོ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་ད་རུང་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་ད་ལན་དེ་འདྲ་ཡང་ད་པུ་ཏིན་བསད་ཡ་ཡི་དེ་འདྲ་གི་འཆར་གཞི་བཏིང་མཁན་དེ་ཚོ་གི་ངོས་ནས་ཡང་ཏིས་གང་ལྟར་ག་ལབ་ད་དེ་གི་ཕར་ད་ལྟ་འཆར་གཞི་བཏིང་གི་སྐབས་སུ་ད་ལྟ་པུ་ཏིན་ག་པར་བསྡད་ཀྱི་རེད་ན་པུ་ཏིན་ལས་ཀ་ག་རེ་བྱེད་རེད་དེ་གི་གནས་ཚུལ་དེ་ཞེ་དྲག་ཞེ་དྲག་ཁོང་ཚོ་ལ་གསལ་བོ་ཞིག་གང་རག་མི་འདུག་ལབ་རེད། ད་རྡོག་རྡོག་བཤད་ཡོང་ན་ཨ་ནི་དེ་གི་གསང་བའི་ལས་ཀ་བྱེད་མཁན་དེ་ཚོ་ངོས་ནས་ཞེ་དྲག་ཞེ་དྲག་ཡང་ཧང་སང་ད་ད་གལ་ཆེ་མི་འདུག་ལབ། ད་དེ་ག་ལབ་ན་ཨ་ནི་ཁོང་ཚོ་གི་དེ་མེ་ཤུགས་འཕུར་ད་ལྟ་ང་ཚོ་མི་མེད་གནམ་གྲུ་གཉིས་བཏང་སྐབས་སུ་དེའི་སྐབས་སུ་པུ་ཏིན་ཕར་བསྡད་མི་འདུག་ད་ལྟ་དེ་ཁང་པ་དེ་ན་པུ་ཏིན་ས་ཆ་གཞན་མ་ལ་འགྲོ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་ཤུགས་ལ་བལྟས་ན་ཡང་དེ་གི་ཞེ་དྲག་ཞིག་རྗེས་མེད་པའི་དེ་ལས་ཡང་དེ་ལས་གང་ལྟར་འགྲེལ་བཤད་རྒྱག་མཁན་དེ་འདྲ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་ཚབས་ཆེ་རུ་འགྲོ་བའི་ཡང་མ་ན་ཞེད་སྣང་ཚ་རུ་འགྲོ་བའི་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་པུ་ཏིན་ཡང་ལྐོག་གསོད་བཏང་ཡས་དེ་འདྲའི་གནས་ཚུལ་ཡང་ད་ད་ལན་གཅིག་པོ་མ་རེད། ཁ་སང་སྔོན་མ་ཡང་དེ་འདྲའི་གནས་ཚུལ་ཐོན་སོང་། ཁ་སང་སྔོན་མ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་པུ་ཏིན་བསད་ལ་ད་མི་མེད་གནམ་གྲུ་དེ་བཏང་རྗེས་མཐའ་མ་དེ་ལ་མི་མེད་གནམ་གྲུ་ཁོ་རང་འཕྲོ་བརླག་འགྲོ་བའི་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་པུ་ཏིན་བསད་ཡས་དེ་འདྲའི་གི་ད་གནས་ཚུལ་སླེབས་བསྡད་ཡོད་རེད་བ། ཨ་ནི་པུ་ཏིན་བསད་གནས་ཚུལ་སླེབས་སྐབས་སུ་ད་གནས་ཚུལ་ག་ཚོད་ཛ་དྲག་པོ་ཆགས་རེད། ག་ད་ར་ཤི་ཡའི་སྲིད་འཛིན་བསད་ཡིན་ལབ་སྐབས་སུ་ད་ཨ་ནི་ར་ཤི་ཡའི་ད་གཞུང་ཡིན་ན་ཡང་ད་ར་ཤི་ཡའི་ད་བདེ་སྲུང་བཀའ་བློན་གྱིས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲའི་ག་ད་ད་གནས་ཚུལ་ཞིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ཁོ་གཉིས་ཀྱི་ད་དེ་ག་རེ་ཟེར་ང་ཚོ། དཀའ་ངལ་དེ་ཞེད་སྣང་ཚ་རུ་འགྲོ་ཡ་ལ་ཆགས་བསྡད་འདུག་དཔེར་ན་ཆ་བཞག་ན་ད་ལྟ་ཁ་སང་དེ་བ་རང་ད་ལྟ་ང་ཚོ་འདི་ག་རེ་ཟེར་ཡུཀ་རེན་གྱི་ངོས་ནས་ད་ལྟ་སྔོན་མ་ད་ལྟ་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་སྣུམ་ཁང་ཞིག་ལ་གཏོར་སྐྱོན་ཤུགས་ཆེ་བཏང་སོང་། མེ་ག་ཚོད་འབར་སོང་། ད་འདི་ར་ཤི་ཡ་ལ་ག་ཚོད་ངོ་ཚ་བོ་ཟེར་རེད། ད་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཀྱི་ད་མི་མང་གི་མདུན་ལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་གང་ལྟར་ད་ད་ལན་ད་ལྟ་དམག་དེ་ཤོར་ར་བཟུང་རྗེས་ཨ་ནི་དེ་ར་ཤི་ཡའི་དེ་རིགས་ཀྱི་ད་གསར་འགོད་པ་བཟོ་འདྲ་ཡིན་ན་རེད། ཡང་དུས་སུ་ར་ཤི་ཡའི་གཞུང་ལ་དང་པུ་ཏིན་ལ་ངོ་རྒོལ་ག་ལ་དུས་སུ་ད་ག་ལ་འོ་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞུ་མཁན་མི་ག་ཚོད་ཅིག་ལྐོག་གསོད་བཏང་སོང་། ད་ལྐོག་གསོད་བཏང་ས་དེ་ཡང་རྦད་དེ་ར་ཤི་ཡ་ཁོ་རང་གི་རྦད་དེ་རྒྱལ་ས་གལ་ཆེ་ནང་བཏང་སོང་བ། འོ་དེ་འདྲའི་རྒྱུ་མཚན་བརྟེན་བྱས་ད་ད་ལྟའི་ཆར་རྒྱལ་སྤྱིའི་སྐད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཞེད་སྣང་ཚ་བོ་བྱེད་ཀྱི་བསམ་འདུག་དཔེར་ན་ཆ་བཞག་ན་ད་ཛེ་ལན་སི་ཀི་ལྐོག་གསོད་བཏང་ཡ་བཟོ་འདྲ་ཡིན། ད་གང་ལྟར་ལྐོག་གསོད་བཏང་ཡ་འཆར་གཞི་བཏིང་ཡ་ཡིན་ན་རེད། ཡང་ཛེ་ལན་སི་ཀི་ཙམ་མ་ཡིན་པ་ཨ་ནི་ཁོ་དང་འབྲེལ་བ་ཡོད་རྒྱུ་གང་ལྟར་དེ་འདྲ་གི་ད་མི་གལ་ཆེ་དང་རྒྱལ་སྤྱིའི་སྐད་གང་ལྟར་དེ་འདྲ་གི་ད་ཉེན་ཁ་ཞིག་རྒྱལ་སྤྱིའི་སྐད་ཡོད་བསམ་འདུག་རེད་བ། ཨ་ནི་དེ་ཉེན་ཁ་ཡོད་པ་ལ་བརྟེན་བྱས་སྤྱིར་བཏང་ད་ལྟའི་ཆར་ད་ལྟ་ད་ཕྱོགས་གཉིས་ཆ་གི་གང་ལྟར་སྲིད་འཛིན་དེ་ཚོ་གང་ལྟར་ད་གང་ལྟར་ག་ལ་ང་ཚོ་དེ་འདྲ་གི་ད་བདེ་སྲུང་ག་ནས་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཛེ་ལན་སི་ཀི་ག་པར་ཡིན་མིན་ཞེ་དྲག་མགོ་ཚོས་ཟེར་ཡ་མ། ད་ལྟའི་ཆ་ལ་ཛེ་ལན་སི་ཀི་ཡུཀ་རེན་གྱི་ད་སྤྱིར་བཏང་རྒྱལ་ས་ཀིབ་ནང་བསྡད་རེད་ན་ཀིབ་ཀྱི་ག་པར་བསྡད་ཡ་རེད། དེ་དཔེ་ཁག་པོ་ཆགས་ཧ་གོ་ཡ་ལ། དེ་མཉམ་དུ་ད་ལྟ་པུ་ཏིན་ཡང་ད་མོ་སི་ཀོ་ནང་བསྡད་རེད་ན་མོ་སི་ཀོ་ག་པར་ག་པར་བསྡད་ད་ད་ལྟའི་ཆ་ལ་དཔེ་ཁག་པོ་ཆགས་བསྡད་རེད། ད་དེ་ཧ་གོ་ཡ་རེད། ག་དེ་ཧ་གོ་ཡ་ན་ད་ལྐོག་གསོད་བཏང་ཡ་ཉེན་ཁ་ཞེ་པོ་སླེབས་ཡ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ད་ག་ད་ད་ལྟའི་ཆ་ལ་ད་གནས་ཚུལ་དེ་ཏིག་གང་ལྟར་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་ད་ཉེན་ཁ་བཟོ་འདྲ་ཡང་མིན་ཏིག་གང་ལྟར་ད་ང་ཚོ་ཁ་ལོ་ད་དཀའ་ངལ་ཅིག་ག་རེ་ཡོང་གི་ལབ་ན། ད་འདི་ད་ལྟ་ང་ཚོ་སྤྱི་ཟླ་5་པ་གི་ད་ལྟ་ཕལ་ཆེར་ཚེས་ད་ལྟ་8་9་ཅིག་ནང་ལ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་ཡང་དུས་དྲན་གྱི་བཟོ་འདྲ་དེ་འདྲ་ཡང་དུས་ཆེན་འདྲ་ཞིག་འཁེལ་ཡོད་རེད་བ། ཨ་ནི་དེ་ལ་གང་ལྟར་པུ་ཏིན་སླེབས་ཡིན་པའི་དེ་སྐད་ཆ་བཤད་ཡོད། ད་ལྟ་ད་གང་ལྟར་གཏམ་བཤད་བཟོ་འདྲ་བ། ཨ་ནི་དེའི་སྐབས་སུ་ཡང་ད་དཀའ་ངལ་དེ་འདྲ་འཕྲད་སྲིད་ཀྱི་ལ། ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ཚོད་བགམ་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། ད་ནས་དཀའ་ངལ་འཕྲད་ཀྱི་ཡོད་དམ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་དེ་རིང་དེ་ལྟར་ང་ཚོ་ད་གནས་ཚུལ་ཏིག་ཙམ་ཛ་དྲག་པོ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་དུས་ཚོད་ཀྱི་ཁྱད་པར་ཙམ་མ་གཏོགས་གང་ལྟར་ཡུཀ་རེན་ལ་རྒྱལ་སྤྱིའི་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞིག་ལོག་ཡིན་ལབ་འདུག་བ། ད་འདི་ག་དུས་ལོག་གི་ཡིན་མིན་ཡང་མིན་ན་ཁས་ལེན་ག་རེ་འདྲ་ལོག་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ད་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།